Hello guys, channel to subscribe མ་རེད་ག་འདྲ་རུ། Channel to my subscribe. Subscribe to my channel. ཡ། རོ། འདི་ག་པར་ཡོད་ད། དེ་རིང་སན་ཁིན་བིཆ། སན་ཁིན་བིཆ་ལ་ཕར་ལ་རྒྱ་མཚོ་བྱས། ཨ་ནི་རི་བྱས། ཤ་བ་བྱས། མི་བྱས། ཨ་ནི་ཤིང་སྡོང་བྱས། ཨ་ནི་ད་མི་འདྲ་ཡོད་ད། It's gonna be fun, bro. ལོ་རུ་མོ་ར་ཌྲའིབ་བྱེད་ལ་ངས་མ་ཚ་གི་བན་ཆེད། काबू दिल पे रहा ना, हस्ती हमारी खोने लगी। वो, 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 शायद यही है प्यार, शायद। So this is called Sunken Meadow State Park, and this is somewhere in United. You can see this view. This is called Sunken Meadow State Park, and this is somewhere in America. That's all. ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་རུ་ག་ཅེ་སབ་སི་ཀ་རའི་བར་ཚང་མ་བཀྲ་ཤིས་བདེ་ལེགས། འདི་སན་ཀིན་བིཆ་རེད། ནིའུ་ཡོག་ནང་ལ། ཨ་ནི་འདི་ལོང་ཨའི་ལན་སི་ཊི་ལ་ཡོད་རེད། ཨ་ནི་མི་ཚང་མ་དེ་སླེབས་ན་དཔེ་སྐྱིད་པོ་འདུག་བཀྲ་ཤིས་བདེ་ལེགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བཀྲ་ཤིས། ད་སན་ཀིན་མེ་ཌོ་པཱརྐ་གི་རི་ཀ་ནས་འཛེགས་ཏེ་ད་ལྟ་སྤྱི་ཟླ་3་པ་གི་ཏ་རིག་11་རེད། གཟའ་ཕུར་བུ་ཊའི་མིང་ཏག་ཏག་རེད་འདུག་ག་ཅི་ཟེར་ན་མི་ཞེ་དྲག་མི་འདུག་ད་དབྱར་ཁ་ཆགས་སོང་ན་ད་མི་ཡང་འཚང་ཁ་ཤུགས་ཆགས་འགྲོ་རོ། དེ་ད་ལྟ་མི་ཞེ་དྲག་མི་འདུག་མཱསྐ་གྱོན་དགོས་མི་འདུག་གཞན་པ་རི་ཀ་འཛེགས་དུས་དཀའ་ལས་ཁག་འདུག་མཱསྐ་དེ་གྱོན་དེར་ལྕགས་སྲིན་པོ་ཞུ་དོ། ནིའུ་ཡོག་ལ་དེ་བོད་པ་མང་པོ་ཡོད་ན་དེ་སན་ཀིན་བིཆ་ལ་སླེབས་ན་ཡག་པོ་འདུག་སན་ཀིན་མེ་ཌོ་ཏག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 ་རེད་འདུག་སན་ཀིན་མེ་ཌོ་པཱརྐ། བིཆ་ལྟ་ཡ་འདུག་ཨ་ནི་ག་བྱེད་ན་བྱེད་འདུག་ཚང་མ་བྱེད་ད་ག་རེ་ག་རེ་ཧའི་ཀིང་འདུག་ཡག་ས་ཅིག་ལ་ཧའིཀ་བྱེད་ཡ་འདུག་དེ་ནས་ཟུར་དེ་ལ་སི་བིའུ་ལ་ད་ཨོ་ཤན་བིའུ། དེ་ནས་ཟུར་དེ་ལ་རྒྱུག་ཆུ་ཟུར་ལ་པར་བྱེད་ཡ། དེ་ཡག་ས་ཅིག་ལ་ནིའུ་ཡོག་ནས་ཆུ་ཚོད་1། ནིའུ་ཡོག་སི་ཊི་ནས། ནིའུ་ཡོག་སི་ཊི་ལ་ད་ང་ཚོ་གི་བོད་པ་ཚང་མ་གི་འཛོམས་ས། རེན་ཌེ་ཝུ་པི་ལེ་སི། ཇེག་སན་ཧའིཊ་ནས་ཆུ་ཚོད་1་རེད་འདུག་ཨེཊ་ལིསཊ། SUNKEN Meadow Park། ཨོ་ཆུ་ཚོད་1་ལམ་ཁ་འདུག་དཔེ་ཙག་ཙག་རེད་འདུག་དེ་ནས་པར་ཀིང་ཡ་ཡོད་ཆེན་པོ་ཡག་པོ་འདུག་པར་ཀིང་རྩ་ལ་གསང་སྤྱོད་མི་འདུག་ད་བོད་པ་གི་བོད་པ་ལ་དགོས་ཡོད་ན་མེད་ན་གསང་སྤྱོད་འདུག་རོ། གསང་སྤྱོད་འདུག་དེ་ནས་དེ་མ་ལེན་གི་ནས་སྐར་མ་10་ལམ་ཁ་ལ་ཨེག་ཛིཊ་ཅིག་ལེན་ན་དེ་ལ་སི་ཊར་བག་སི། ཌན་ཀིན་ཌོ་ནཊ་སི་འདུག་དེ་འདི་འདྲ་ཡིན། གཟིགས་མོ་གཟིགས་མཁན་ཚང་མ་ཐུགས་རྗེ་ཆེ། འགོ་ནས་མུ་མཐུད་ནས་གཟིགས་རོགས་གྱིས། ད་ལྟ་ང་ཚོ་ད་རི་ནས་མར་བབས་ནས་མཚོ་གི་འགྲམ་ལ་འགྲོ་ཡ་ཡིན། ལགས་སོ། ས་ད་ཅིང་ཆུ་ཚོད་ཕྱེད་ཀ་ནས་ གོམ་པ་ཅན་ལེ། ད་ཅི་ཤིང་སྡོང་མང་པོ་ཞུ་འདུག་བ། སིན་ཡག་པོ་ཞིག་ར་མཐོང་གི་མི་འདུག་ད་ལྟ་སིན་ཡ་སྙིང་རྗེ་མོ་ཅིག་སླེབས། མིག་ཅིག་ད་ད་ཨ་མ། ད་ཨིན་ཇི་སྐད་མ་སོང་ན་breathtaking སིན་ཅིག་སླེབས་ད་ད། लबों पे जो भी हो, कह भी दो, ठहरा हूँ मैं। ये दिल की बात को रोको ना, ठहरा हूँ मैं। नशीली रात है, तारे भी साथ हैं। गुनगुनाते हम चले शहरों की गलियों से। མ་ཕབ་སའི་མཚོ་གི་འགྲམ་དེ་ནས་མ་གོམ་པ་ཅིག་འགྲོ་འདོད་ད། ས་ཆ་ཡ་སྙིང་རྗེ་མོ་འདུག་ཀེམ་ར་འདི་གི་ས་ཆ་སྙིང་རྗེ་མོ་འདི་ཚང་མ་སྟོན་ཐུབ་ས་མ་རེད་ད། ག་ལ་ཨིན་ཇི་གི་ཚིག་མ་སོང་ན། ཇས་ཊི་ཕའི་བྱེད་ཐུབ་ས་མ་རེད་ལས་ཅོ། ཡིན་ན་ད་ས་ཆ་ཡ་སྙིང་རྗེ་མོ། ཡ་ཡི་སྐྱིད་པོ། དེ་ལ་ད་ཡིན་གཅིག་མིན་གཅིག་ཚར་གཅིག་ད་སླེབས་དགོས་ཡ་ཅིག་རེད་འདུག་ཨོ་ད་དེ་རིང་དེ་ཁྱོད་དེ་སླེབས་ནས་ཚོར་བ་གང་འདྲ་རེ་བྱུང་སོང་། ད་དེ་རིང་སན་ཀིན་མེ་ཌོ་པར་ཀ་སླེབས་ནས་ཡ་ཡི་སྐྱིད་པོ། ས་ཆ་ཡ་ཡི་སྐྱིད་པོ་རེད། ག་ལ་ཉོབ་ཏོ་མི་འདུག་སྒང་ནས་ང་ཚོ་མར་གོམ་པ་རི་སྒང་ནས་ཡར་འཛེགས་བྱས། དེ་རི་ནས་མར་བབས། མཚོ་གི་འགྲམ་དེ་ནས་གོམ་པ་བྱས་ནས་ཚུར་སླེབས་ཡིན། ད་འདི་ཕྱེད་ཀ་གོམ་པ་བྱས་དུས་ས་ཆ་དེ་ཉོབ་ཏོ་མི་འདུག་དེ་ནས་ད་ཀེམ་ར་འདི་གི་ས་ཆ་དེ་སྙིང་རྗེ་མོ་ག་ཚོད་ཡོད་མེད། ད་ཇས་ཊི་ཕའི་བྱེད་ཐུབ་མེད་ཧ་མ་གོ། ཡིན་ན་སོ་སོ་རང་དངོས་སུ་དེ་ཕེབས་ནས་ཅིག་གཟིགས་པ་ཡིན་ན་ཨ་མ་ཧང་སང་ཡ་དཔེ་སྙིང་རྗེ་མོ་འདུག་ཨིན་ཇི་གི་སྐད་མ་སོང་ན་ག་ལ་བར་ད་breathtaking, incredible། རྒྱ་གར་གི་ལབ་དུས་incredible India, incredible རེད་དོ། དེ་ཡག་ས་ཅིག་ལ་འདི་ནིའུ་ཡོག་ཇེག་སན་ནས་ཆུ་ཚོད་1ལང་ག་རེད་དོ། མ་རེད་བཀྲ་ཤིས། རེད་རེད། ད་ཁོ་ང་ཚོ་གི་འདི་རེད། Tibetan surgeon། Tibetan surgeon རེད། ཁོ་དེ་དང་ད་ད་ག་འདྲ་མཉམ་པོ་བསྡད་ཤག་སི་ཊལ་ད་ད་སི་ཊལ་ད་ད། དེ་ནས་གཞན་པ་ག་ལ་བར་ད། ཁོ་ཚོ་དཔེ་རྫིག་པོ་ཡོད་རེད་ད། ཨ་ནི་ད་དེ་གང་མང་མང་དེ་ཁོ་གི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་བྱེད་རོགས་བྱེད། ཨ་ནི་དྲིའུ་དེ་དཀྲོལ་རོགས་བྱེད། དྲིའུ་དཀྲོལ་རོགས་བྱེད། ཀུ་ཆ་དེ་ག་ལ་བར་སབ་སི་ཀ་རའིབ་བ་ཊན་དེ་ཡིན་གཅིག་མིན་གཅིག་ལེན་རོགས་བྱེད། ཀོ་མེན་ཊི་གང་མང་མང་བྱེད་རོགས་བྱེད། ཨ་ནི་ནེག་སི་ཊའིམ་དེ་ཁོ་ག་འདྲས་བཟོ་རེད། ཁོ་ཝི་ལོག་དེ་ག་འདྲས་བཟོ་རེད། དེ་ག་ལ་ཁྱོད་ཚོ་གི་བསམ་ཚུལ་དེ་བརྗེ་ལེན་གནང་རོགས་བྱེད། འདི་ཞུ་ཡ་ཡིན། བཀའ་དྲིན་ཆེ། ནི་ཨ་ནི། གཅིག་ལ་ཡོད། གཅིག་ལ་དྲན་པ་གཅིག་འདུག་འགྲིག་འདུག Hello guys, channel to subscribe མ་རེད་ག་འདྲ་རུ། Channel to my subscribe ཟེར་བ་ལས། Subscribe to my channel. འདི་ཚོ་ལ་ཟེར་ད་འདི། Channel to my, channel to my subscribe. འདི་ཨིན་ཇི་དེ་ག་འདྲ་རེད། 18th century ག་འདྲ་རེད། འཇོག་རེད་ཁོ་མི་དེ་ལས་དོ། འཇོག་ལགས་སོ་ཐུགས་རྗེ་གནང་། जाने वो ये पल बिखर गया, फिसल गया। जाने वो ये पल बिखर गया, फिसल गया।